སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཉན་འདོད་ཡོད་པས། ཉན་འདོད་ཡོད་པས། ཡོད་ཡོད། ལགས་ཡ། ཇ་གང་བླུགས་དང་། ཡ་ཡ་ཡ་ཡ། ངའི་དགའ་རོགས་དང་པོ་དེའི་མིང་ལ་ཕོ་བྲང་ཟ་བས། ཨ་ལས། དངོས་གནས། བུ་མོ་དེ་ལྷ་ཡི་སྲས་མོ་མི་ཡུལ་མར་ཕེབས་རྒྱུ་སོང་ཅིག་ཡོད། ཕོ་སྐྱ་སེམས་པ་ཤོར་ཡ་ཅིག་དང་མོ་སྐྱ་སྙིང་རླུང་ན་ཡ་ཅིག་དངོས་གནས་མ་བྱིན་ལ། ཨ་ནི་ཞོག་གོ། བུ་མོ་དེ་སྙིང་རྗེ་ད་ཁྱོད་ཅོག་གཞན་དག་ཅིག་གིས་ཁྲིད་ཕྱིན་པ་རེད། ད་དེ་འདྲ་མེད་ད་དྲུང་། དངོས་གནས་བུ་མོ་སྙིང་རྗེ་ཟེར་དུས་ད་ཅི་དེ་ནི་ཨེབ་ས་ཡལ་འགྲོ་འདུག་ཨ། ཨེབ་ས་ཡལ་དང་ངས་གཡུག་ཅེས་བཞག་མིན་ཕི། སྡུག་ལ། ཨ་ཙི་ཕ་ང་ལ། ཨ་ནི་དེ་ཤག་ག་ཡོད་རེད། ཨ་ཙི་ད་དེ་ཤག་ག་བ་ཞིག་ན་ང་ལ་རྒྱུས་མེད་ཨ་ནི། ཨ་ཙི། ཨ་ནི་ངས་དགའ་རོགས་ཐེངས་གཉིས་པ་དེ་བྲིས་པ་ཡིན། མིང་ལ་བདེ་སྐྱིད་ཟ་བས། བདེ་སྐྱིད། འོ་ད་བུ་མོ་ནི་དངུལ་ཅི་ཡོད་རེད། དངུལ་ཅི་ཡོད་རེད། ཡ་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 ཨ་ལས་བྱས་འདུག་ད། ཨ་ནི། འོ་ད་མོ་དེ་དངུལ་ཅི་ཡོད་རེད། དངུལ་ཅི་ཡོད་རེད། ཨོ། ཨོ། ད་ཤི་ད་ད་ཤི་ད། དངུལ་དེ་ག་ཚོད་ད། ཤི་ད། ང་ཚོ་འཁྱམ་ག་འགྲོ་དུས་ཙམ་པ། མོ་གི་རྒྱ་ལོ། དེ་གས་གྱོང་མེད་འགྲོ་དེ་གས། དངོས་གནས། ད་ང་ནི་ལྕགས་པོར་ཅིག་གི་མོ་རང་འབར་ཁུ་དེ་དེར་ཆ་དེ་མ་ཡོང་ས་ང་སེམས་ཁྲལ་གི་ད་དྲུང་། ཅོ། བུ་མོ་ཕྱུག་བདག་དེ་འདྲས་ཅིག་གིས་ཅོ་རང་དགའ་པོ་བྱེད་དུས། བུ་མོ་དེའི་རྣམ་པ་ཡང་ཧ་ཅང་འདུས་མི་སོ་ཞིག་མེད་འགྲོ། ད་དྲུང་། ཅོ་ཏོ་གོ་གི་བུ་མོ་དེ་འདྲས་མིག་ཤེས་ནས་སྟར་ཀོན་བཏང་མ་རེད། ཧ་གོ་སོང་ངས། ཨ་སེམས་སེམས་སེམས་ར་བ་སར་དུ། ཨ་ནི་ཡིན་ན་ཨ་ནི་མི་དུ་ད་གསེར་ཟེར་དེ་མི་རྟག་པའི་ཅ་ལག་ཨོ་རེད། དངུལ་ཟེར་དེ་མི་རྟག་པའི་ཅ་ལག་ཨོ་རེད། བྱས་ཙང་གསེར་རི་ཙམ་ཡོད་ནའི་ལས་གང་བྱས་ལམ་སེང་རྫོགས་འགྲོ་གི་ཡིན། ཨ་ཅེ་ལགས་རེད་མ་རེད་ཡ། རེད་མ་རེད། དེ་མ་རེད། ཅེ། ང་ད་ག་ཚོད་ཅིག་ཡོད་ན་ད། སོ་སོ་སོ་སྐྱིད་ཤང་བྱས་བསྡད་པ། དེ་འདྲས་ཁྱོ་ག་བྱས་ནས་གང་བྱ་བ་བེད་ད་ཡང་། ད་ངའི་དགའ་རོགས་གསུམ་པོ་འདི། ཨོ། འགོ་ཁྲིད་པོ་མིན་ད། འགོ་ཁྲིད་པོ། འགོ་ཁྲིད། ཨོ། ག་རེ་འགོ་ཁྲིད། ག་རེ་འགོ་ཁྲིད། གསང་སྤྱོད་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན། ལས་ཁང་ཚོས་དང་མ་སླེབས་བྱས། ངའི་ད་ག་རང་བསམ་བྱུང་མ་བྱུང་། ངའི་དགའ་པོ་བྱས་ཉིན་གཉིས་ལས་མ་བྱས་པ། མོ་རང་པཱ་ལགས་རྒན་ཡོལ་ཞུས་ཤག་ཨ་ཡོ། པཱ་ལགས་རྒན་ཡོལ་ཞུས་ན་ནི་བུ་མོ་ལྟ་བ་པཱ་ལགས་ཡི་གེ་ད་ཅོ། ཡ། ད་ཁྲོ་ཁྲོ་ག་འདྲ་ཧ་གོ། དེང་སང་མི་གང་འདི་འདྲ་རེད་དོ་འོ་ནི། ཨ་ཡ། འདྲ་བཤད་སོང་ཨ། ད་ངས་གི་དྲང་པོ་བཤད་དགོས་པས། ང་ག་ར་འདྲི་མྱོང་མེད། ངས་ད་གིན་ཟེར་ཡ་དེ། དེང་སང་སྤྱི་ཚོགས་སྒང་གི་ཕོ་གསར་མོ་གསར་ཁ་ཤས་ཀྱི་སྤྱི་བཏང་བྱེད་ལུགས་དེ། ཧ་གོ་སོང་ཨ་ད། ཡ། ཡ། ད་ཝེ་ལས་དུས། ད་ངས་ག་ར་ཞེ་པོ་དེ་བཤད་དགོས། ཨ་ཡ་ང་། ཨ་ཙི་དེ་ཡང་ག་ལ་སོང་། ཨ། ག་རེ། ང་ཕྱི་ལོགས་ཡོད་ཡོད་ཆེ། ངའི་ཅ་ལག་པ་ཕས་གཡུགས་སོང་ཨེ། ངའི་ཨ་མ་རང་བཤད་ཡོད་ད། ངའི་ཨ་མ་རང་བཤད་ཡོད་ད། ཅ་ལག་འདི་གཡུག་སྙིང་བྲོ་འདུག་ན་ཨ། སོ་སོའི་ཅ་ལག་མར་གཡུགས་ཤིག་ངའི་ཅ་ལག་གཡུགས་ཤིག་ག་རེ་བྱེད་ཡ་མ་ནི། ད་ངས་མ་གོ་ཨ། ང་ཕྱི་ལོགས་ཡོད་ཡོད། ད་མ་ཟེར་ཡ་ཞོག་ཨ་ཞོག་ཨ། གར་སོང་རེད་ནི། ད་ངས་མ་གོ་ཨ། གར་སོང་རེད། ཨོ། ཡུན་རིང་སོང་། ཨ། ཁྱེད་རྣམ་པ། ད་གིན་དེ་ལས་ཁ་ཤས་ཐོན་སོང་། ཨ། ལས་ཚར་སོང་། ཚར་སོང་། ཨ། ཁ་ཤོག་རང་ཆ་ཤི། ཨ། ཅོ། བུ་མོ། དེ་ཆ་ཐོང་ང་ཕོབ་ཤི། ཨ་ཙི། བོད་ཞིག་ཏུར་ཤི། ཁོ་ངས་ཆི། དེ་མོ་ཞིག་རང་ལག་པ་ད་དུ་བ་བེ་ཙོག་སུ་གུར་ད། ལགས་སེ་ལགས། ཨ་ཡ། འདི་ཤི། ལ་ཨ་ལ། ད་ཅི། དེ་དེ་དེ་ངའི་བུ་མོ་འདི་སྙིང་རྗེ་ཡ་ར་ཞིག་འདུག་ཤིང་ནས་ལེགས་ད་ལས་ཞེ་ན་འོ་ད། རྗེས་མ་ཨ། ང་གཉིས་མཉམ་དུ་བསྡད་འདུག་ན། རང་ད་ལས་ཀ་བྱེད་བཅུག་མ་རེད་ངས། ཨ་ནི། ཆུ་བའི་ལག་ཆགས་བཅུག་མ་རེད། ཇོ་རང་བསྡད་ཆོག་ཧྲ། ཇ་འཐུང་ཇ་འཐུང་། ཇ་ཚང་མ་འཐུང་། ཇོ་རང་ངས་འདི་བྱས་ན་ང་ནི་གོང་བའི་མི་འདུག་ཨེ་ཡིན་མིན། བུ་མོ་བྱམས་བྱེད་ཡ་དེ་ང་ཚོ་སྤུ་གུ་བུད་ནས་འགན་མ་རེད། ཇོ་རང་དེང་དུས་དུས་ཚོད་ཡོད་ན། ཡོད། ལྟད་མོ་ལྟ། འགྲོ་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 འགྲོ། རང་གིས་ག་རེ་བཤད་ན་ད་ག་རང་ཡིན། ད་ལྟ་ལས་ད་ག་རང་ཡིན་ལ་རྗེས་མ་ལས་ད་ག་རང་ཡིན། ཇ་འཐུང་། འདི་ལས་ཕྱི་དང་ཚར། ཚར་སོང་། ཨ་མ་ལགས་ཤག་ལས་སེ་ལས་ན། ཨོ་ཨ་མ་ལགས། ཨོ། ངའི་ཅ་ལག་ཨེ། གཡུག་ན་གཡུག་ན་ཞིག་གས་གས་སྐྱོན་ཡོད་མ་རེད། ཅ་ལག་ཅིག་ལ་གཡུག་ན་གཡུག་ན་ཞིག་ལགས་སེ། སྐྱོན་ཡོད་མ་རེད། ལོ་ལོ་ལོ། ཞུ་ཨ་མ། ངའི་ཨ་མ་ལགས་རེད། ཕྱི་ལོགས་ཐོན་པ་རེད། བེག་ཁ་པར་རེད། ཁྱོད་རང་ཕ་མ་སུ་དང་དེ་འདྲ་ཡིན་དགོས་བྱུང་། ཕ་མ་བརྩི་པོ་བྱེད་ཡ་དེ་ང་ཚོ་བུ་ཕྲུག་ལས་འགན་རེད། རེད། དངོས་གནས་རེད། ཨོ་བྱས་རེད། ཨ་ཐ་ཅིན། རང་ཁྱེར་ཡོང་གིན་ད། ཨ་ཐ་ཅིན། ཡ་ཡ་འོ་ཅན་ཉ་དེ་ཡིན་ཐ་ཅིན། ངས་ལོག་ངས་ལོག་ངས་རང་ལོག་ངའི་པཱ་ལགས་ཤག་ཨ་ཁྱེད་ནང་མ་རེད། མེད་ན་མེད་ན། ལོ་པཱ་ལགས། ང་ག་རེ། ང་དེར་གལ་ཆེ་མ་སོང་ན། སུ། ངའི་ནང་ལ་སྤུན་ཀྱག་ཞིག་རེད་འདུག་ཨ། ལགས་སེ་ལགས་སེ། ངའི་ཁ་པར་ཞིག་ལགས་སེ། ལགས་སེ་ཁོ་ཨ། ཨོ་ཁ་མེད། ག་རེ། སོ་དེ་སྤྲད་ཚར་བའི་ཁེས་ནས། ད་མོ་མ་པི་ཨ། མོ་མ་པི་ཨ། ག་རེ་ཡིན་པ་ནི། ད་མང་མང་མང་མ་ལབ་ད། སོ་མོ་སོ་ག་རེ། ང་ཕྱི་ལོགས་ཡོད། ཕྱི་ལོགས་ལ་ཡག་ཡོད། ད་ཁ་ཁ་དེ་ཨ། ཟིག་མ་རྒྱག་ཨ། ད་གིན་ད་ནི། ཧར་སོང་ར་ནི། འདི་ཆབ་ཏོ། ཨོ། ཁྱེད་ད་གྲོང་པ་ཆགས་ཡོད། ད་ནང་མི་འགྲོ་གས། ཨོ་རེད། ཁོང་ཤོག་ངས་རྩིས་ཤིག་མེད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 ། བུ་མོ་རྩིས་རྒྱབ་བཅུག་ན་གོ་ཧ། མ་རེད་མ་རེད། ང་རེད་ཤག་ལགས་སེ་ལགས་སེ། ལགས་སེ། ལགས་སེ། ཧེ་ཨ། ཤོག་ཨ། ཧེ་ཨོ། ཨ་ཅག་ཨ་ཅག་ད་ལྟའི་ཅོག་དེ་ཕལ་ཆེར་བཟའ་ཚང་ཡིན་རྒྱུ་དེ་འདྲ་རེད་ཤག་ད་ཁྱོད་རང་གི་གོ་ནོར་ཐེབས་མེད་འགྲོ་ཨ། མི་དེ་ཡིན་མདོག་ཁ་པོ་ཞིག་འདུག་ཨ། ཚེ་གོ་ནོར་ཐང་ཐེབས་མེད། ད་ལྟ་རང་ཁ་པར་རྒྱབ་དུས་སྤུ་གུའི་གསོལ་སྟོན་ནང་གཅིག་བྱས་མ་བྱས་སུ་ཆོག་ཏུ་བཤད་སོང་། ངའི་བུ་མོ་དེ་ནོར་ནོར་ཡག་པོ་ཞིག་འདུག་ག་ད་དེ་མགོ་སྐོར་ཐེབས་ན་སྙིང་རྗེ་མ་རེད་ཨ་ཅག་མི་འདྲ་ད་བྱེད་འགྲོ། དོན་གྱི་ཨ་ཅོ་ཁོ་རང་འདི་ཨ་ཅག་ནི་ལ་ཡག་པ་ཞིག་འདུག་ཚེ་བུ་ཁྲིད་དེ་ཚོ་ཚང་མ་ཕྱི་ཚུལ་གྱི་རྣམ་པ་ཨང་ས། མ་གཞི་ད་རེད་ད་ཡང་། མིའི་རི་མོ་ནང་ལ་ཡོད། སྟག་རི་མོ་ཕྱི་ལ་ཡོད་ཟེར་མི་འདུག་གས། མི་གྲབས་ཤག་གི་ཁ་ལས་ཡོད་རེད། ང་ཚེ། ཅི་མ་ང་ཁྱོ་ག་དེ་འདྲས་མ་རབས་ཤོག་ཤིག་ཨོ་ཨ་ཅག་ཨ་ཅག་འདི་ནི་ང་མགོ་སྐོར་ཐེབས་ཀྱི་མིན་པས་ད། འོ་ད་གཟབ་བྱེད་ལ། འདི་པས་ངས་ཡག་ངས་ཡག་པོ་བྱས། ཨེ་སེ། ག་ཚོད་རེད། ཨ་དོང་ལས་མ་ཐོས་ཨ་ཐེ་ལེ་ནས་ལེན་ད། སོ་རུ་རྒྱ་བོ་རྒྱ་བོ། ཟན་ཕ་རྒྱུ་ཁྲིམས་ཁ་ནས་ང་སྐྱོང་མ་ལེན་ཧའོ་སོ་ཨེ། རང་རྒྱ་ཁོག་ལ་སྐྱོང་མའི་ལམ་པ་ཨ་ཡིན། ང་རང་སྐྱོང་མའི་ལམ་མི་འགྲོ། ངས་ག་རེ་ལབ་ནས་ནས་ཕྱི་ཐང་སང་སང་ལོག་ཅེས་བྱེད་ཀྱི། མི་ཤི་ནས་རང་ཀྱང་རོགས་པ་ཡིན་དུ་རྒྱ་ཁོག་སང་ཡག་ཤུགས་སེ་ཅི་ཅིག་བཏང་ན། ལས་སེ་འོང་དུ་ཆོད་ན། ལ་ལ། ཁོང་ཁོང་ཉེ་ཙོག་ཞུ། ལ་ལས་སེ་ལས་སེ། ང་ལ་ཉེ་ཞུ་ན་ད། ལས་སེ་ལས་སེ། ལས་སེ་ཁོ་ན་ཉེ། ཨ་ཉེ་ལོ་ཉེ་ལོ། ལས་སེ་ལས་སེ། ཨ་ཐོ་ཆེ། ལ་ལ་ལ་ལ། ཨ་ཐོ་ཆེ། ལ་ལ། སོ་སོ་འགྲོ། ཅི་ཟ་སོང་། ཡིན་ན་བ་ཕན་གི། ངའི་རོགས་པ་ག་ཚོད་ཡ། རང་རོགས་མེད་པས། ཨ་མདོ་འགྲོ་མེད་པས་རང་རྒྱུད། འགྲོ་གི་ཡོད། ངའི་རོགས་པ་རག་སོང་འདྲེ། རང་རོགས་པ་ཚོའི་རྒྱུ་ཟ་ག་ང་དེ་རིང་ཤམ་ཁྲལ་ཟ་འོ་ཡོད་འགྲིག་རེད་པས། ངའི་ཐོ་རེད་པས། ཟོ། མོ། ཤམ་ཁྲལ་གཉིས། མི་དེ་འདྲ་ཆང་ཐོག་ཡོད། སོ་སོ་ལས་ད་ར་བཏུང་། རང་ཡིན་རུང་ང་འདི་བྱ་བ་མ་ཡག་པོ་ཚོ་འཁྲབ་ཤིང་ནས། ད་གར་ཅི་ཟ་སོང་བ་ར་ཁ་ཚུ་མ། ད་ཉན་མོ། ར་ཁ་ཚུ་མ། ར་ཆུ་རོགས་ལེབ་ད་ཅི་ཅི་དེ་ཡིན། སོ་སོ་ཡང་མདོག་ཡོད་ཡང་ལ་སོ་སོ་ཡང་ལ་འོ་ཙི་ཤི་གི་ཡང་ཞིག་ཏུ་ཁྱེད་རང་འཇོན་པོ་ཞིག་འདུག་ང་ཅི་ལ་མ་ཚ་བ་དེ་ག་སི། སོ་སོ་ཡ་ར་ཙམ་མདོག་ཡོད། ཁ་ཐུག་མེད་ཁ་ཅི་ག་ཁ་ཡ་ཁ་དེ་ཡོད་ང་ག་འདྲ་ཤི་ན་ཤི་ཡ་ཁ་ཅི་ཏོག་ཇུ་ཏོག་ག་ལ་ཏོག་ར་ལ། ག་རེ་མིག་ལོག་བལྟས། དེ། རང་ང་མ་བལྟས་ན་ང་རང་ལ་བལྟས་ག་འདྲ་སེ་ཐུག་འདུག་ཁ་ཚུམ་ད་ད་ངོ་། རང་ལ་ཧང་གི་ཟེར་ངས་འཁྲབ་ཁྱེར་ལ་རང་ལྟད་མོ་འདྲ་པོ་མ་བྱེད་པའི་ཆུག་ཤ། ང་ད་ད་ཆུ་ལོག་ཞི་མི་ཟེར་གཏམ་དཔེ་རང་བཟོས་མེད་རེད་བསམ་འདུག་ད་ཀོ་ཙི་འདྲ་པོ་འདྲ་པོ་ཡིན། མི་ཤི་ནས་རང་ཤི་གི་ཉིན་པོ་དེ་མི་ཧ་མ་གོ་བ་རེད་མི་འདུག་ཧ་ད་གོ་བ་ཡིན་ན་སྐྱོང་མེད་ད་དིང་ནས་ལངས་གི་རེད་ད། སྐྱོང་མེད་ལངས་གི། ལངས་གི། སྐྱོང་མེད་ལངས་བཅུག་པས། གར་ཅི་ས་སོ་ད་ཁྱེད་རང་ཚོ། ནོར་བུ། རེད་རེད་བུ་མོ། ལེ་སེ་ཁྱེད་རང་གཉིས་དང་པོ་ཆོད། ཨོ་ད་ཅི། ཨོ་ད་ཅི་ན་བུ་མོ། ད་ཅི། ཁྱེད་སེམས་སྐྱིད་མ་ཡོང་ཨ། ཟ་ཉེན་སོ་ཟ་ཉེན་མི་རྒྱུ། སོ་རང་སོ་ཟ་ཉུ་མེད་པའི་སོ་རེད། སྐྱག་པ་རེད་མ་སེམས། སོ་བསམ་འདྲེ་ཟ་མདོག་ཧབ་ཏུ་སོ། ག་ཚོད་དང་། ག་ཚོད་དང་། 60རེད། 60བྱ། རང་སྤྲད་དང་། ཨོ་ད་ཅི། ལེ་སེ། ཅ་ཅོ། ཨོ་ཕེ་ཨོ། ཨ་ཅག་ཨ་ཅག་ཨ་ཅག་དྲན་ང་ནུ་ཏོ། ད་ལྟ་དེ་ནས་མར་འགྲོ་གི་ཟ་ས་ངེས་ཅི་མི་འདུག་དེང་གི་ང་ཤམ་འདྲེ་ཁྱེད་ལ་འགྲོ་དུས་ཨ་ཅག་ཁོས་ཨ་ཅག་ག་ལ་བཏང་འགྲོ་བྱས་སོ། ངེས་མ་རེད་བས། ཅོ་ན་ཨ་ཅག་དེ་མི་འཆམ་ཐག་ང་ཅི་ཏོ། གང་ས་ཨ་ཅག་ནི་མི་ལ་ཕྱི་ཚུལ་གྱི་རྣམ་པ་ཨ་ས་ནི་ན། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཆགས་པས། ང་གང་གོ་སོང་། དེ། སྐད་ཆ་ད་ག་སེ་རྐུ་མ་བརྒྱབ་སོང་མི། ཨོ་ལ་ཆགས་འདུག་ཞུ་གི་དང་བ་དེ་རེད་བ། ལེ་སེ་ལེ་སེ། ལོ་ལོ། ཙི་གེ་ལ། ཞུ་དང་ཞུ་དང་། གེ་ལ། ཨ་ཆོས་རྒྱ། ཆ་ཆ་དམ་ཅི། ཆ་ཆ་དམ་ཅི། ཤམ་འདྲེ་ཅི། ཤམ་འདྲེ། སོན་ལོ་བུ་ཅི། སོན་ལོ་བུ། བཙོང་རྫོབ་རྫོབ་ཞིག་ལ། ལ་ཟེར། ཤམ་འདྲེ་ཅི། སོན་ལོ་བུ། བཙོང་རྫོབ་རྫོབ་ཞིག་ལ། ཡོ་ཡོ་ཡོ། ལ་ལ་ཨ་ལ། ཤམ་འདྲེ་འགྲིག་པོ། དེ་མ་རེད་ལོ། ཤམ་འདྲེ་འགྲིག་སོང་། ལེ་སེ། ལེ་སེ་རྒན་ལགས། རྒན་ལགས་ཀྱི་ཤམ་འདྲེ་ཡིན་ཏོ་ལ། ལེ་སེ། བུ་མོ། ལོ། ང་ཚོ་ཟ་ཁང་ནང་ལ་ཡ། སྦྱིན་བདག་ཅིག་བྱས། ཅིང་ལི་ཅིག་བྱས། མ་བྱན་ཅིག་བྱས། ཞབས་ཞུ་བ་ཅིག་ལས་ཡོད་མ་རེད། ཟི་མི། རྒན་ལགས་ཅན་ནོ་ལ། ད་ཡིན་ནའི་ང་ཚོའི་ཟ་ཁང་ནང་ལ་སྦྱིན་བདག་ཅིག་མ་བྱན་ཅིག་ཞབས་ཞུ་བ་གཉིས། ཞབས་ཞུ་བ་གཉིས་རེད། འོ་ལ། ཁྱེད་རང་ཞབས་ཞུ་བ་རེད། འོ་ང་ཞབས་ཞུ་བ་རེད་ད་ཅག་ང་འདི་མི་བུ་མོ་སྙིང་རྗེ་མོ་འདི་འདྲའི་ཞབས་ཞུ་བ་མ་རེད་བསམ་བྱུང་ང་། ང་ནི་ཁ་བ་བཙོང་ཉེར་བསམ་བྱུང་། ལྟོས་དང་མི་བུ་མོ་འདི་ཚོ་ལས་ཀ་རྩིས་བྱེད་འདུག་རྒན་ལགས། དེ་འདྲའི་གསུང་མ་གནང་དང་། ཁྱེད་རང་གིས་དེ་འདྲའི་གསུངས་པ་ཡིན་ན་ང་ཚོའི་སྦྱིན་བདག་ལགས་ཀྱིས་གོ་ན་ང་གཤེ་གཤེ་གཏོང་གི་རེད། བུ་མོ་དེ་དེ་འདྲས་རེད། ཀླད་པའི་ནང་ལས་ཀ་མི་ཤེས་ཡོད་མ་རེད། དེ་ལས་ཁྱེད་རང་སེམས་ཁྲལ་ཉེས་པ་བྱེད་དགོ། ཟླ་སྒྲོན། དེ་ཁྱུག་ཙམ་ཞིག་སྡོད་ཨ། ངས་ཨོ་ཡོ་ལེན་གང་ཅིག་ཕྱིན། ཨ་ལས་ཡོ་ཡོ། དེ་ཟླ་སྒྲོན་ཞིག་ཁུངས་བཤད། ཨོ་ཨོ། རྒན་ལགས་ཕེབས་པས། ཨོ། དེ་སྔོན་དང་བར། མི་འདྲ་མི་འདྲ། དེ་རིང་ང་ ཇ་བྱུང་འདུག་ལགས་སེ། བུ་ཁྲིད། རྒན་ལགས་གསོལ་ཇ་ཅིག་ཡོ་ཡོ། ཡ་ཡོ། ལགས་སེ་ལགས་སེ། གསོལ་ཇ། རྒན་ལགས་རྒན་ལགས་ང་ལོ་ཆུང་འདི་འདྲ་འདུག་གས་ཨ། མིན་པས་ད། 40ཡོད་ཚོད་ཡིན་ད། ནོ་ནོ་ན། ལོ་སུ་བལྟས་དུས་ནས་ཆུང་མདོག་ཁ་ནོ་ན། ད་ལོ་ག་ཚོད་རེད་ཨ། ང་ལ། ང་ད་ལོ་ལོ་22བྱས། ཕ་ཡུལ་ག་ནས། ཨོ་ཕ་ཡུལ་གཞིས་ཀ་རྩེ། རེད། བྱས་ཙང་། གཞིས་ཀ་རྩེ་བུ་མོ་ཟེར་དེ་ལས་ཀ་བྱེད་མི་ཉན་ཅིག་མོ་ནས་ཡག་པོ། ཡོད་པས་ཡོད་པས། མེ་མེ་མེ་མ་མ། ཅི་ད། ད་ཟ་ཁང་ནང་ལས་ཀ་བྱས་དུས་ཚོད་ག་ཚོད་ཕྱིན་སོང་། ལོ་2ཙམ་ཞིག་འགྲོ་གོ་ཕལ་ཆེར། ད་བེད་ད། དེ་དུས་དེ་ཉན་པས་ཨ་བསམ་བཞིན་ད་ཡིན་འདི་གི་མེད་པས། རྒན་ལགས་ནི་གང་ཟེར་ཀྱང་ང་ཞབས་ཕྱི་པ་ཆུང་ཆུང་ཞིག་ལ་བསམ་བློ་གཞན་པའི་གང་ཡོད་པ་དེ་མ་གཞི་ནས་ཡོད་པ་མི་ནི་བསྡད་ཡོད་པ་སྐྱིད་པོ་འདུག་དོ། ད་ནི་ལོ་ཆུང་ཆུང་ལ་བསམ་འདི་འདྲ་བསྟན་ཆོག་མ་གལ་སྲིད་བུ་མོ་ལ་བསམ་བློ་གཞན་དག་འདི་འདྲ་བཏང་ཡ་ཡོད་ན་ཆེ་ཤི་ཉེ་འདི་རོགས་བྱ། དེ་ད། ངས་རང་ལ་ཉམས་ཞིབ་བྱས་བྱས་དུས་ཚོད་རིང་པོ་ཕྱིན་སོང་ཨ། བུ་མོ་རང་ལས་ཀ་འཇོན་པོ་སྙིང་རྗེ་མོ། དངོས་གནས་ང་དགོས་ཡ་དེ་རང་རེད་ཤག་ཨོ་རྒན་ལགས། རྒན་ལགས་ཁྱེད་རང་མི་ནོར་ནོར་མེད་འགྲོ། ད་གི་གོ་གི་མི་འདུག་ང་ཕོ་ལོ་40སླེབས་མཁན་གྱི་མི་ཏག་ཏག་ནོར་མ་རེད། དེ་ད། ང་དེའི་ལྟས་ངན་བུ་མོ་མང་པོ་ཡོད་ད། ངས་རང་མི་ནང་ཕྱིན་འདུག་ནས་རང་གསོད་པ་རེད། དེ་ད། རང་དེ་ཟ་ཁང་ནང་ལ་ཡ་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་ལེན་བྱས་དཀའ་ལས་ཁྲིག་ཁྲིག་ཁྱོད་ཀ་རྒྱབ་ལས། དེ་ལས་ངའི་ཕི་ག་འགྲོ། མ་རེད་པས། ད་འདུག་ཤི། ད་འདུག་སོ་རྒྱབ། ང་གཉིས་པོ་འགྲོ། བུ་མོ་རྒན་ལགས། ང་འགྲོ་རྒྱུ་མེད་མདོག་ལ། འོ་རེད་འོ་རེད། འདུག་སོ་རྒྱབ་མ་རེད། ངའི་ཕི་ག་ག་རེ་ཡིན་ནའི་ཡོད། ད་འགྲོ། ད་རྒན་ལགས། གང་ཟེར་ཀྱང་། ང་ནི་ནི་དེ་ནི་སྐྱིད་པ་ནོ། འགྲོ་རྒྱུ་མེད་ལ། བུ་མོ་འདི། ལྕགས་པོ་འདུག་ལབ་སང་ལྐུགས་རོ་ལྐུགས་རོ། འདི་ད། ད་ཉིན་ལྟར་དེ། རྒྱལ་སྤྱིའི་གི་ཕྱི་དར་རྒྱུག་ར། དཀོན་མཆོག་ལ་40ད་ག་ར་ཞུ། དཀའ་ལས་འདི་ཚེ་རྒྱབ་བྱས་གར་ཆེ་བ་རེད། གལ་སྲིད་ངའི་ཕ་གིར་ཕྱིན་ན། ཁང་པ་དགོས་ན་ཁང་པ་ཡོད་རེད། མོ་ཊ་དགོས་ན་མོ་ཊ་ཡོད་རེད། པེ་ཤག་དགོས་ན་པེ་ཤག་ཡོད་རེད། ཆ་རྐྱེན་ཡག་པོ་ཞིག་ཡོད་རེད་ད། མ་རེད་པས། ད་འདུག་ཅི། ང་གཉིས་པོ་འགྲོ། རྒན་ལགས། རྒན་ལགས་ཁྱེད་རང་མ་གཞི་ནས་ག་གནང་མཁན་ཡིན་པ། ཨ་ཙི། ལྟོས་དང་། ངའི་ཕ་གིར་ཕྱིན་མ་རེད་པ། སྡུག་དེ་འདྲ་མྱོང་མ་རེད། ང་ད་ལྟ་ཁ་ཁ་བྱས་བྱས་ང་གཅིག་པོ་རེད་པ། ཡིན་ནའི་ང་སྤུན་གཉིས་ཡོད་རེད། ངའི་ཕ་གིར་སླེབས་སོང་ན། ཞོགས་ཀས་ཕྲུ་གུ་སློབ་གྲྭ་ཕར་སྐྱེལ། དགོང་དག་ཕྲུ་གུ་སློབ་གྲྭ་ནས་ཚུར་བསུས། ཁོ་ཚོ་ཁ་ལག་བཟོས། རེད་པ། ཉལ་ས་བཟོས། ཁོ་ཚོ་དེ་ག་མར་ཉལ། རེད་པ། དེ་ནས་རང་ལས་ཞེ་དྲག་མི་འདུག་ན་ཨ་ནི་ནང་ལ་ཡ་སྤང་ཐང་མེ་ཏོག་ལ་ཆུ་ར་རྒྱག་དེ་ནས་ཉོབ་པོ་འདུག་ན་ཁོ་རེ་ན་གཞས་བཏང་བྱས་དེ་ནས་ད་རེད་སྐྱིད་ཤག་རེད། མ་རེད་པས། ཨ་ཙི། རྒན་ལགས་ཁྱེད་རང་མནའ་མ་བཙལ་མཁན་ཡོད་པས། ཡིན། མནའ་མ་བཙལ་མཁན་ཡིན། ཨོ་རྒན་ལགས་ནི་ད་ངས་བྱས་ས་མེད་པས་འོ་ན། འོ་པས། མ་གཞི་ནས་རྒན་ལགས་ཁྱེད་རང་བཙལ་མཁན་ཁོ་མནའ་མ་འདྲ་པོ་མིན་འདུག་ག་འདྲ་འདུག་དཔའ་མོ་འདྲ་པོ་འདུག་ཡ། ཡོང་གི་མེད་ན་གཡུག་ཤོག་ཨ་ནི། བྱེད་རིན་དེ་ཡོད་ད་ལོག་ལོག་མ་གོ། དེ་ཤི་ད། ངའི་རྒན་ལགས་ག་ལ་བ་འོས་རླུང་འཚུབ་འཚུབ་བྱས་ཕྱིན་སོང་ཨ། ཨ་ཅག་ར་ཧ་གོ་གི་མིན་པས། རྒན་ལགས་ཕ་གི་ཡོད་པ། ལྷའི་ཕ་ན་ཚ་འདུག་དོ། རྒན་ལགས་ཁོ་རང་ནང་ལ་མནའ་མ་ཤོག་ཕར་ཕྱིན་ཚུར་བྱས་ཡོད་པ། མནའ་མ་མིན་པས། ཨ་ནི་དཔའ་མོ་པས། དཔའ་མོ། འོ་ཡ། ད། ང་ནི་དངོས་གནས་དེ་རིང་ཧང་རེ་ཞིག་བསགས་སོང་། ཨ་མ་ལགས་འདི་འདྲ་གཟབ་གཟབ་མ་བྱས་ན་ཁྱིམ་ཚང་བཞག་ནས་སོ་སོས་མགོ་སྐོར་ཐེབས་ས་རེད་དོ། ཨ་ཅག་ང་ཚོའི་བུ་ཁྲིད་དེ་རིང་ཏོག་ཙམ་མ་གཏོགས་གཟིམ་ཤག་ཆེན་མོའི་ལྕམ་སྐུ་ཞབས་ཆགས་འགྲོ་ཡིན། ཨ་ཅག་ད་ང་ཁྱིམ་ཚང་ཟིན་ཡག་ས་དེ་ཡིད་ཞེ་དྲག་ཆེན་པོ་སོང་། གང་ག་ད་དེ་འདྲས་མ་རེད། ཅི་འདོད་པ། ང་ཚོའི་ཀྲུའུ་རིན་ལགས། ཁོ་རང་གི་སྐུ་ཟླ་དང་ཕལ་ཆེར་ཕྱོགས་སུ་བསྐྱོད་རྗེས་ལོ་50མ་ཟིན་ཙམ་ཞིག་འགྲོ་གི་ཡོད་ཀྱི་རེད། ཨོ། ཁོ་རང་གཉིས་འཆམ་པ་ལ་ནི་ཉི་མ་གཅིག་ཁ་རྩོད་རྒྱབ་མྱོང་ཨ་ཡོད། ཡོ། ཀྲུའུ་རིན་ལགས། ཁྱེད་རང་ཚོ་ཡང་ངའི་རྒྱབ་རྒྱབ་བཤད་ག་རེ་རྒྱབ་ཡོད་ཨ། ཀྲུའུ་རིན་ལགས་རྒྱབ་བཤད་རྒྱབ་མེད་ད། ངས་སྐུ་ཉིད་གཉིས་ལ། ཅི་ད། མི་ཚེ་སྐྱེལ་བ་ལས་སླ་པོ་ཡོད་མ་རེད་ཟེར་བ་ཡིན། ལྷག་པར་དུ་སོ་སོ་འཚམ་པའི་མི་གཅིག་དང་མི་ཚེ་མཐའ་འཁྱོལ་བྱེད་ཡ་དེ་དཀའ་ལས་ཁག་པོ་རེད་ཟེར་སློབ་གསོ་རྒྱག་གི་ཡོད། ད་ང་ནི་དེ་རིང་གི་གནས་ཚུལ་དང་བཅས། གཞུག་གུ་ང་རང་ཨ་ཅོ་ག་འདྲས་ཅིག་ཐུག་འགྲོ་ཡོད་ན་བསམ་གི། ཨ་ཙི། བུ་ཁྲིད། འདི་ཚོ་སོ་སོའི་ལས་རེད་ད། ཨོ་གཞས་ཚིག་ནང་འདྲ་བཏང་མི་འདུག་གས། ལས་དང་སྐལ་བ་ཡོད་ན། སྨྱུག་མའི་ནང་ནས་བྱས་ཡོང་ཟེར་མི་འདུག་གས། ཨོ་ལས་རེད། ལས། བྱས་ན་ལས་ཡོད་ན་ག་འདྲས་འཇོག་པ། བུ་མོ་འདི་ཚ་གི་ཚ་གི་ཚ་ལ། ལས་ཡོད་ན། ལས་ཡོད་ན། ལས་ཡོད་ན་མཐུན་སྒྲིལ།